ལྗོངས་ཀྱི་ད་གང་ལྟར་ཆོས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། དེ་ཚོ་ཚང་མ་སྲུང་སྐྱོབ་བྱས་ནས་ཁོང་ཚོ་རེད་བ། ད་ང་རང་ཚོ་མི་སྐྱ་གི་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་བ། ད་ང་ཚོ་བོད་ཀྱི་རིག་གཞུང་ཐོག་ལས་ཀ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། རིག་གཞུང་ཐོག་ལས་ཀ་བྱེད་ཐུབ་ཡ་ཕྱེད་ཀ་དང་ཕྱེད་ཀ་ཡང་སོ་སོའི་ལྟོ་གོས་དང་དེ་བ་མགོ་དཀྲུག་འདུག་བ་རེད་བ། ད་གྲྭ་ས་ཁག་ལ་བཞུགས་བསྡད་མཁན་རྣམ་པ་ཚོ་གིས་ད་ནང་པ་སངས་རྒྱས་ཀྱི་ཆོས་དེ་སྲུང་སྐྱོབ་གནང་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་དང་འབྲེལ་བའི་བོད་པའི་རིག་གཞུང་དེ་ཡང་དེ་དང་འབྲེལ་བསྡད་ཡོད་རེད། ད་དེ་ཚོ་བསླབ་པ་སློབ་གཉེར་ཆུང་དུས་ནས་བསླབ་པ་སློབ་གཉེར་གནང་པའི་ཁ་ཐུག་ལ་ཡ་ཆོས་ར་དང་དེ་འདྲ་ཕེབས་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་རྦད་དེ་འོག་ལ་ཡ་བཞུགས་གདན་དང་དེ་ཚོ་མཐུག་པོ་དང་ཡག་པོ་བཏིང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་བོད་ལ་ཡིན་ནའི་ད་ག་རེད། ད་ང་བོད་ནས་ཡོང་རྒྱུ་རེད་པ། ཆུང་ཆུང་སྒང་ལ་ཆོས་ར་མང་ཆེ་རྡོ་གཅལ་སྒང་ལ་ཡོད་རེད། ཡང་ན་ད་ཆོས་ར་ཁ་ཤས་ཁ་ཤས་བྱེ་མའི་དཀྱིལ་ལ་ཡོད་རེད་ཡང་། ཆོས་ར་ཁ་ཤས་རྡོ་རོག་རྡོ་རོག་དེ་འདྲ་དཀྱིལ་ལ་ཡ། རྡོ་ཧྲག་པ་ཧྲག་པ་དེ་འདྲ་དཀྱིལ་ལ་རེད་པ། རྡོ་ཧྲག་པ་ཧྲག་པ་དེ་འདྲ་དཀྱིལ་ལ། དཔེར་ན་བོད་ལ་ཡིན་ན་འབྲས་སྤུངས་ལ་ཡིན་ན་བློ་གསལ་གླིང་གི་ཆོས་ར་འདྲ་པོ་ཅིག་ན་རྡོ་ཧྲག་པ་ཧྲག་པ་དེ་འདྲ་ཡོད་རེད། དེ་ཚོ་ཨོ་ཙི་ཡོད་རེད། རྡོ་ཧྲག་པ་ཧྲག་པ་དེ་ཚོ་ཞལ་ལག་ནང་བཞིན་སྡུག་ཅག་ཡོད་མ་རེད། རྡོ་གཅལ་ནང་བཞིན་སྡུག་ཅག་ཡོད་མ་རེད། ད་ག་ནང་བཞིན་སྒོ་མང་གྲྭ་ཚང་གི་ཆོས་ར་ཡིན་ན་བྱེ་མའི་དཀྱིལ་ལ་རེད་འདུག་བ། བོད་ལ་ཡིན་ན་རེད། ད་ལྷོ་ཕྱོགས་ལ། ལྷོ་ཕྱོགས་ལ་མི་གི་ཚ་བའི་གི་ལུང་པ་རེད་ལབ་ནས་ཚང་མ་ཕལ་ཆེར་སི་མེན་ཊི་རང་ཡིན་ས་རེད་བ། རེད་བ། ད་སི་མེན་ཊི་དེ་གནོད་པོ་ཞེ་པོ་ཅིག་ཡོད་རེད། ཚ་བ་ཡོད་པ་ཡིན་ན་ཡང་། ཚ་བ་ཡོད་པ་ཡིན་ན་ཡང་སྐབས་རེ་སྐབས་རེ་ང་ཚོ་འོག་གི་དེ་འདྲ་ཞལ་ལག་དེ་གི་གྲང་གཞི་དེ་ཡར་གྲང་ངར་དེ་ཡར་ཡོང་གི་ཡོད་པ་ཧ་གོ་མ་རེད་བ། སྒང་ན་མར་ཚིག་བསྡད་ཡོད་རེད་བ། ཨ་ནི་དེའི་སྒང་ལ་སྐུ་ཞབས་རྣམ་པ་ཚོ་གི་ཕ་གིའི་ཀེན་ཊིན་ལབ་ཀྱི་རེད་བ། ཟ་ཁང་ཕྱིན་བྱས་ཀོག་དང་དེ་ཚོ་མཆོད་ཡ་དཔེ་དགའ་པོ་འདུག་བ་རེད་བ། མང་ཆེ་ལྷོ་ཕྱོགས་སྐུ་ཞབས་ཚོ་ཚ་བའི་དཀྱིལ་ལ་ཀོག་དེ་ཞེ་པོ་མཆོད་ཀྱི་འདུག་བ། ད་ཀོག་དེ་མཆོད་སོང་ན་རྣམ་པ་ཚོ་ད་དུག་དུག་རྐྱང་རེད་ཁྱད་མ་རེད། དང་པོ་དེ་ཁོང་མངར་མོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ན་ཅི་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེའི་མངར་ཆ་དེ་གི་མཁལ་མ་ལ་རྦད། ད་མཁལ་མ་ལ་གནོད་ཤོས་དེ་མངར་ཆ་རེད། དེ་གཅིག་རེད། གཉིས་པ་དེ་གྲང་མོ་གྲང་རྐྱང་རེད་བ། ཕ་ནས་འཁྱག་སྒམ་ནང་ནས་གྲང་མོ་གྲང་རྐྱང་ཀོ་རོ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 ་མཆོད་བཞག་གི་འདུག་བ། དེ་རེད། གསུམ་པ་དེ་ཨ་ནི་ཕ་གིའི་རྟགས་གསལ་བཏང་པའི་ཁ་ཐུག་ལ་ཆོས་ར་ལ་ཕེབས་པའི་ཁ་ཐུག་ལ་ཕ་གིའི་ཞལ་ལག་དང་སི་མེན་སྒང་ལ་བཞུགས་བཞག་གི་འདུག་བ། འོ་ད་འདི་རྒྱུན་རིང་པོ་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ལོ་དང་ལོ་བྱས་ནས་ད་དགེ་བཤེས་ཤིག་མ་བཏང་བར་དུ་ཕ་གི་སྒང་ལ་བཞུགས་དགོས་བྱུང་ན་ལོ་15 20་དེ་འདྲ་བཞུགས་དགོས་འདུག་བ་རེད་བ། ལོ་25་གསུང་གི་འདུག་བ་ཁ་ཤས་རེད་བ། དེ་འདྲའི་བཞུགས་ཡོང་པའི་ཁ་ཐུག་ལ་ཡ་ད་དེ་ན་ཚ་དེ་མུ་མཐུད་ནས་ཡར་བསགས་ཡོང་དུས་ཨ་ནི་རྒྱུ་མ་ཡར་ཅིག་དགེ་བཤེས་བཏང་ཆགས་པ་ཡག་པོ་ཆགས་དཔེ་ཡག་པོ་ཆགས་ཡོང་དུས་ཨ་ནི་མཁལ་མ་སྙུང་ཤག་མཁལ་མ་ཡག་པོ་མི་འདུག་མཁལ་མ་ལ་དཀའ་ངལ་འདུག་སྐེད་པ་གཅིག་བྱས་ཤག་གཉིས་བྱས་ཤག་ལབ་ནས་ཨ་ནི་འགྲོ་དོན་སྐྱོང་ཡག་ལ་ཞེ་པོ་ཅིག་ད་གང་ལྟར་སྐུ་ངལ་ཆགས་ཡོང་གི་འདུག་ད་དེ་ཕངས་པོ་ཞེ་པོ་ཅིག་རེད་བ། ད་སློབ་སྦྱོང་གི་དཔེ་ཚོད་དེ་སློབ་སྦྱོང་དེ་གཞན་ཕན་གྱི་སློབ་སྦྱོང་རྐྱང་རྐྱང་རེད། དེ་ཡང་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཚང་མ་སྲུང་སྐྱོབ་བྱེད་ཡག་གི་སློབ་སྦྱོང་གནང་བསྡད་མཁན་གྱི་སྐྱེས་བུ་དམ་པ་རྐྱང་རྐྱང་རེད་བ། མ་གཏོགས་གཅིག་ཕ་གི་ལ་ཚོང་རྒྱབ་བྱས་མི་མགོ་སྐོར་གཡོག་ཡག་བཟོ་འདྲ་དེ་འདྲ་དང་། ཡང་གཅིག་ག་ཚོད་རེད་དམག་རྒྱབ་བྱས་མི་ཕར་བཅོམ་ཡག་བཟོ་འདྲ་དེ་འདྲ་དང་། ཡང་ག་ཚོད་རེད་གཅིག་མི་ལ་ཡ་ཁྲ་ཁྲ་ཟིང་ཟིང་བྱས་བྱས་མི་ཚེ་སྐྱེལ་དུས་ཚོད་སྐྱེལ་ཡག་གི་དེ་འདྲ་རྩ་བ་ཉིད་ནས་མ་རེད་བ། དེ་ན་སློབ་སྦྱོང་ཉི་མ་གཅིག་སློབ་སྦྱོང་བྱས་པ་ཡིན་ནའི་གཞན་ཕན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འབྲེལ་བསྡད་པ། གཞན་ལ་ཡང་ཕན་པ་སྒྲུབ་ཡག་དེ་འདྲའི་གི་ད་སློབ་སྦྱོང་རྐྱང་རྐྱང་ཞིག་གནང་བསྡད་དུས་ད་དཔེ་དེང་སང་འཛམ་བུ་གླིང་གི་སློབ་སྦྱོང་དུ་མང་པོ་ཅིག་ལ་ཧང་སང་ག་ཅིག་བོར་ཏེ་ངས་ནི་སྐབས་རེ་སྐབས་རེ་གྲྭ་ས་ལ་བཞུགས་མཁན་གྱི་ཚོ་བསླབ་པ་སློབ་གཉེར་གནང་མཁན་ཚོ་སློབ་སྦྱོང་ལ་ཧང་སང་གི་འདུག་ང་རེད་བ། བསླབ་པ་སློབ་གཉེར་དེ་ཉི་མ་གཅིག་གནང་པ་ཡིན་ནའི་དེ་གཞན་ཕན་དང་འབྲེལ་བསྡད་པའི་སློབ་སྦྱོང་རེད་བ། ད་དེ་ལོ་20་གནང་ཚར་བའི་རྗེས་ལ་ཡང་ཨ་ནི་སྐེད་པ་ནད་པ་ཆགས། མཁལ་མ་ནད་པ་ཆགས། གྲང་ཤུམ་གྱི་རྐྱེན་བྱས་དེ་ནི་དེ་འདྲ་བྱས་ཡོང་དུས་ཨ་ནི་ཕངས་པོ་ཞེ་པོ་རེད་འདུག་བ། འདི་ངས་གལ་ཆེ་དོན་ཆེ་བྱས་ནས་དཔེར་ན། ལྷོ་ཕྱོགས་དང་དེར་མ་བཞུགས་པའི་གི་བསླབ་པ་སློབ་གཉེར་གནང་མཁན་ཚོ་ལ་ཡིན་གཅིག་མིན་གཅིག་ཆོས་རའི་ནང་ལ་ཕེབས་པའི་སྐབས་དུ་བཞུགས་གདན་དྲོ་པོ་དང་བཞུགས་གདན་མཐུག་པོ་བཏིང་ཡག་དང་ཚོ་གལ་ཆེན་པོ་འདུག་དབྱར་ཁ་གནམ་གཤིས་ཚ་པོ་གི་དཀྱིལ་ན་ཀོག་དང་སི་པ་རའི་དང་ལིམ་ཀ་དང་དེ་འདྲ་གྲང་མོ་གྲང་རྐྱང་ཀོ་རོ་ཀོ་རོ་ཀོ་རོ་ཟེར་ནས་རྒྱག་ཚ་མཆོད་ཁྱོན་ནས་མ་མཆོད་རོགས་གྱིས། ཨ་ནི་ཞལ་ལག་ཅིག་རྗེན་པའི་གི་རིགས་དང་དེ་ཚོ་མང་པོ་ཞེ་དྲག་མ་མཆོད་རོགས་གྱིས། ལྷག་པར་དུ་མངར་མོ་གི་རིགས་དང་དེ་ཚོ་གོམས་གཤིས་ཤུགས་ཆེན་པོ་འདུག་ཨ། འོ་དེ་ཚོ་གནང་ཡག་དེ་དཔེ་གལ་ཆེན་པོ་འདུག་ད་དེ་ཞོར་ལ་དུ་ཞུ་ཡག་བྱས། རྣམ་པ་ཚོས་དེའི་ཞོར་ནས་གྲང་ཤུམ་གྱི་ཧ་གོ་རུ་བ་གྲང་ཤུམ་ཡོད་ན། བྱས་ཙང་ད་གྲང་ཤུམ་ཟེར་ཡག་དེ་དེ་རེད། ད་གྲང་ཤུམ་ལ་ཡ་ཕྱི་རྒྱལ་གྱི་མིང་ཁོ་རང་ཡོད་མ་རེད་དེ་ལ།